ལྷན་རྒྱས་ཚང་མ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོའི་སློབ་ཚན་འདི་འདི་རེད། གཟུགས་མཚུངས་ཀྱང་སྒྲ་དོན་མི་མཚུངས་པའི་ཚིག་ཟེར་བ། ཨ་ནི་གཟུགས་མཚུངས་པོ་རེད་ཟེར་བ། ཁོ་གཉིས་ཀྱི་གཟུགས་གཅིག་པ་གཅིག་རྐྱང་རེད་ཟེར་བ། གཟུགས་མཚུངས་པོ་རེད། ཡིན་ནའི་སྒྲ་དང་དོན་མཚུངས་པོ་མ་རེད། མར་ཀློག་པའི་སྐབས་སུ་ལ་སྒྲ་དེ་ཡང་སྒྲ་གདངས་ལོགས་ཀ་བྱས། དོན་དག་དེ་ལོགས་ཀ་བྱས་ཡོད་རེད་ཟེར་བ། བྱས་ཙང་སྒྲ་དང་དོན་མཚུངས་པོ་མ་རེད། གཟུགས་མཚུངས་པོ་རེད་ཟེར། དེ་ང་ཚོའི་སློབ་ཚན་གྱི་གཟུགས་མཚུངས་ཀྱང་སྒྲ་མི་མཚུངས་པའི་ཚིག་ཟེར་བ། ད་དང་པོ་དེ་དེ་ཟེར་ཡ། ད་དེ་ལ་བྱ་ཚིག་རེད་བ། བྱ་ཚིག་མིང་ཚིག་བྱ་ཚིག་མིང་ཚིག་བྱ་ཚིག་མིང་ཚིག་རེད་བ། ད་བྱ་ཚིག་བཤད་པ། རེད་བ། མིང་ཚིག་བཤད་པ། གཟུགས་གཅིག་པ་རེད་འདུག་བ། ཡིན་ནའི་དོན་དག་ཁོ་གཉིས་མཚུངས་པོ་མ་རེད་བ། ད་ག་ནང་བཞིན་གྱི་འཕེན་པ། རེད་བ། འཕེན་པ། སྣང་བ། སྣང་བ། རེད་བ། ད་ག་ནང་བཞིན་འཁོར་བ། འཁོར་བ། རེད་བ། མིད་པ། མིད་པ། རེད་བ། མིད་པ། བཤད་པ། བཤད་པ། འབྲེལ་བ། འབྲེལ་བ། ཐུབ་པ། ཐུབ་པ། རེད་བ། དྲན་པ། རེད་བ། དྲན་པ། ད་དེ་ཚོ་འདིར་ད་གཟུགས་གཅིག་པ་རེད། དོན་དག་ཨ་ནི་མ་འདྲ་མ་འདྲ་ཆགས་ཀྱི་རེད། རིག་པ། རེད་བ། དེ་མིང་ཚིག་རིག་པ། ཨ་ནི་བྱ་ཚིག་གི་རིག་འགྲོ་བ། མིང་ཚིག་གི་འགྲོ་བ། རེད་བ། བྱ་ཚིག་གི་འཛིན་པ། མིང་ཚིག་གི་འཛིན་པ། རེད་བ། བྱ་ཚིག་གི་ཉལ་བ། ཨ་ནི་མིང་ཚིག་གི་ཉལ་བ། བྱ་ཚིག་གི་སྤྱོད་པ། ཨ་ནི་མིང་ཚིག་གི་སྤྱོད་པ། རེད་བ། བྱ་ཚིག་གི་འགྱུར་བ། མིང་ཚིག་གི་འགྱུར་བ། རེད་བ། ཨ་ནི་བྱ་ཚིག་གི་དགའ་བ། མིང་ཚིག་གི་དགའ་བ། རེད་བ། བྱ་ཚིག་གི་འབུལ་བ། མིང་ཚིག་གི་འབུལ་བ། འདི་བྱ་ཚིག་བརྗོད་པ། ཨ་ནི་མིང་ཚིག་བརྗོད་པ། རེད་བ། བྱ་ཚིག་གི་སྟོན་པ། ཨ་ནི་མིང་ཚིག་གི་སྟོན་པ། ཨ་ནི་བྱ་ཚིག་གི་ཐར་པ། མིང་ཚིག་གི་ཐར་པ། བྱ་ཚིག་གི་ཐོས་པ། མིང་ཚིག་གི་ཐོས་པ། འོ་མ་འདི་འདུག་རེད་བ། ག་ཚ་བཤད་པ། བཤད་པ། གཅིག་པ་གཅིག་རྐྱང་རེད་དོ། གཟུགས་པོ། ཡིན་ནའི་བའོ་ཤ་ཚ་ཤེ་བྱ་ཚིག་འདི་སྐབས་སུ་ལ་བཤད་པ་རེད་དོ། འདི་གི་བྱ་བ་བྱེད་ཀྱི་ཡོད་ཚུལ་རོ། མིང་ཚིག་བཤད་པ་ལ་བྱ་བ་ཡོད་མ་རེད། བྱ་ཚིག་ཡོད་མ་རེད་རོ། ད་དེ་ཟེར་ཡ། ད་བྱ་ཚིག་བཤད་པ་དང་མིང་ཚིག་བཤད་པ་གཉིས་ཀྱི་ཁྱད་པར་འདི་དོན་དག་དེ་ག་འདྲས་འགྲོ་དགོས་རེད་ལབ་པ་ན། ཆེ་གི་མ་འོངས་པ་དང་འདས་པ་རེད་ཟེར་བ། བའོ་ཤ་ཚ་ཤེ་དེ་ག་རེ་རེད་ན་འའོ་ཤ་ཚ་ཆེ་གི་མ་འོངས་པ་དང་འདས་པ་ལ་འགྲོ་དགོས་རེད། རེད་བ། སྐད་ཆ་བཤད་ཟེར་བ། སྐད་ཆ་བཤད་ལབ་དུས་ཙམ་པ་ལ་ཨ་ནི་ཁོ་བྱ་ཚིག་ཆགས་ཚར་རེད་བ། སྐད་ཆ་བཤད་པ། རེད་བ། སྐད་ཆ་བཤད་ཚར་བ། རེད་བ། ཨ་ནི་སྐད་ཆ་བཤད་བཞིན་པ། འོ་དེ་ག་ས་ལ་བེད་སྤྱོད་བཏང་ཡོད་དོ། བཤད་ལབ་དེ་རེད་བ། སྐད་ཆ་བཤད། ད་འདི་ཕྱོགས་ཀྱི་བཤད་ཅིག་རེད་བ། མིང་ཚིག་གི་བཤད་ཅིག་རེད་བ། དེ་མིང་ཚིག་གི་བའོ་ཤ་ཚ་ཤེ་དེ་ཨ་ནི་དུས་གསུམ་དབྱེ་བ་བྱས་ཡོད་མ་རེད། མ་འོངས་པ་ད་ལྟ་བ་འདས་པ་གསུམ་དེ་དབྱེ་བ་བྱས་ཡོད་མ་རེད། ད་མ་ང་ཚོས་ཁ་ནས་ལབ་པའི་ཚུལ་ག་རེ་ལབ་དགོས་རེད་ལབ་ན། བཤད་སྒྲ། འདི་གཉིས་ལོགས་ཀ་རེད་འདུག་བ། སྐད་ཆ་བཤད་དང་བཤད་སྒྲ་གཉིས་རྦད་ལོགས་ཀ་རེད། སྐད་ཆ་བཤད། བྱ་བ་སྟོན་དགོས་རེད་བ། བཤད་སྒྲ་ལབ་ན་ཁོ་ལ་བྱ་བ་ཡོད་མ་རེད། བཤད་སྒྲ་ལབ་དུས་ཙམ་པ་ལ་ཆོས་བྱེད་སའི་གི་ཨ་ནི་ད་ཆོས་དང་སློབ་སྦྱོང་བྱེད་སའི་གི་སློབ་གྲྭ་ཅིག་ལབ་དགོས་ར། བཤད་སྒྲ། དཔེར་ན་ང་རང་ཚོ་ཡིན་ན་རྫོང་སར་བཤད་གྲྭ་ལབ་པ་ཡིན་ན་ཁོ་ལ་བྱ་ཚིག་དང་གི་གུ་ཞིག་ཡོད་མ་རེད། མིང་ཚིག་རང་རེད་ར། སྒྲུང་བཤད་ཟེར། ད་སྒྲུང་བཤད་པ་དེ་ཁོ་བྱ་བ་བྱེད་དགོས་རེད་བ། སྒྲུང་བཤད་དགོས་རེད་བ། ད་འདི་བའོ་ཤ་ཚ་ཤེ་བཤད་པ་འདི་ལ་སྐད་ཆ་བཤད་པ། རེད་བ། འོ་འདི་གི་བཤད་པ་བཤད། ཁོས་སྐད་ཆ་བཤད་རེད་མ་གཞི་ད། ཨ་ནི་དེ་འདྲས་དེ་འདྲས་ཀྱི་བཤད་རེད། དེ་ཚོས་འདི་གམ་ཅིག་ལ་བཤད་ཡོད་རེད་དེ་ཡོད་མ་རེད་རོ། བསམ་ཚུལ་བཤད་ལབ་དེ་བྱ་ཚིག་རེད། ཨ་ནི་ཁོས་ལས་ཀ་ག་རེ་བྱེད། བྱ་ཚིག་ནང་ལོགས་ནས་བྱ་ཚིག་རེད་བ། ལས་ཚིག་རྗེས་མཐུན་པ་དེ་འདྲ་ཡོད། ལས་ཚིག་ཡོད་རེད། ཨ་ནི་བྱེད་འབྲེལ་ཡོད་རེད། བྱེད་མེད་ཡོད་རེད། ད་གང་ཅི་མི་ཅི་ཡོད་རེད་བ། ད་བསམ་ཚུལ་བཤད་ལབ་ཙམ་པ་ལ་ཁོ། བྱེད་འབྲེལ་ལས་ཚིག་ཆགས་འདུག་ར། བསམ་ཚུལ། བསམ་ཚུལ་བཤད། ར། བཤད་རྒྱུན་ལབ་ན་སྔས་མ་སྔས་མ་འདི་འདྲས་ཀྱི་ལུགས་སྲོལ་ཅིག་ཡོད་རེད། སྔས་མ་སྤོ་བོ་རྨོ་མོ་འདི་ཚོའི་སྐབས་སུ་ལ་བཤད་ཡག་གི་ལུགས་སྲོལ་ཅིག་ཡོད་རེད་ལབ་པ་དེ་བཤད་རྒྱུན་རེད་བ། ཁོ་མིང་ཚིག་གི་བྱེད་པ་ཆགས། འདི་བྱེད་ར་བ། ད་བྱ་ཚིག་གི་འཕེན་པ། མིང་ཚིག་གི་འཕེན་པ། ཕ་ན་འཕེན་པ་འཕེན་པ་དེ་གཟུགས་པོ་གཅིག་རེད་བ། ད་འདི་འཕེན་པ་དེ་བྱེད་མེད་ལས་ཚིག་རེད་བ། བྱེད་པ་པོ་དམིགས་བསལ་གྱི་མེད་པ་བྱེད། བྱེད་མེད་ལས་ཚིག་ལབ་རེད། སྨན་གྱིས་ནད་ལ་ཕན་པ་ཟེར། སྨན་ང་ཚོ་གི་ན་ཚ་ཞིག་ན་བ་ཡིན་ན་སྨན་ཟ་དགོས་རེད། སྨན་དེ་གིས་ན་ཚ་ག་བཅུག་གི་རེད། ཕན་པ། ད་འདི་ཁོ་བྱ་ཚིག་ཆགས་ཚར་རེད་བ། ད་ཕན་བདེ་ལབ་ཡ་འདི་མིང་ཚིག་རེད། དུས་གསུམ་དབྱེ་ཡ་ཡོད་མ་རེད། མ་འོངས་པ་ད་ལྟ་བ་འདས་པ་ཡོད་མ་རེད། ཕན་བདེ་ལབ་ན་ཕན་པའི་བདེ་བ། འདི་ལ་ཕན་བདེ། ཕན་བདེ་ལབ་ཙང་ཕན་པ་དང་བདེ་བ་གཉིས་ཀྱི་བསྡུས་མིང་འདི་ལ་ཕན་བདེ་ལབ་རེད་བ། སློབ་སྦྱོང་བྱས་པས་རང་ལ་ཕན་པ། ད་འདི་ཡང་བྱ་ཚིག་ཆགས་འདུག་ཕན་པ་དེ་ག་རེ་ཟེར་ན་ཁོ་སློབ་སྦྱོང་བྱས་ནས་སོ་སོ་ལ་ཕན་གྱི་ཡོད་རེད་ལབ་དེ་བྱ་ཚིག་ཆགས་འགྲོ་ར། ད་མིང་ཚིག་གི་ཕན་ཚུན་ལབ་དེ་ང་དང་ཁོ་ལ་ཕན་ཚུན། མི་གཉིས་འོ་དེ་གི་ཕན་ཚུན་ལབ་རེད་བ། འདི་ཁོ་མིང་ཚིག་རང་རེད་མ་གཏོགས་ཁོ་ལ་བྱ་ཚིག་གི་དམིགས་བསལ་ཡོད་མ་རེད་བ། ད་དུས་ཀྱི་ཆར་པ་ལོ་ཏོག་ལ་ཕན། དུས་ཀྱི་ཆར་པ་ལ་ད་དུས་ཆར་པའི་རྒྱབ་པའི་དུས་ཚོད་ཆར་དུས་འདི་ལ་ ཨ་ནི་ང་ཚོའི་ལོ་ཏོག་དེ་ལ་ཕན་ཐོགས་ཀྱི་རེད། ཕན་པ་རེད་བ། ཁོ་བྱ་ཚིག་རེད་བ། ད་ཕན་ཡོན་ལབ་ཡ་དེ་དམིགས་བསལ་ཁོ་ལ་བྱ་ཚིག་ཡོད་མ་རེད། ཕན་ཡོན་རེད། ཕན་པའི་ཡོན་ཏན་དང་ཕན་ཡོན་ཟེར་རེད་བ། འོ་ད་དམིགས་པ། ད་ནང་བཞིན་དམིགས་པ་ལབ་ཡ་དེ་རེད་བ། བྱ་ཚིག་གི་དམིགས་པ། མིང་ཚིག་གི་དམིགས་པ་རེད་བ། ད་དམིགས་པ་ལབ་ཡ་ད་ང་རང་ཚོ་ཟས་འགྲོ་ས་དེ་ནི་དམིགས་པ་ལབ་རེད་བ། ཟ་མ་འདི་ནི་མིན་ཟེར། མ་གི་གུ་མི་དེ་མི་དེ་བྱ་ཚིག་རེད། རྒྱུ་མཚན་ག་རེ་ལབ་ན་ཁོ་ཁ་ལག་ཟ་ཨ་ནི་འདི་བརྒྱབ་ནས་ཨ་མིད་དགོས་རེད་ཟེར་དེ་ཨ་ནི་མིད་རེད་བ། ཟ་མ་མིད་རྒྱུ་རེད། ཁ་ལག་ཟ་རྒྱུ་རེད། ཁ་ལག་མིད་རྒྱུ་རེད། ཁའི་ནང་ལ་ད་ལྟ་ཉར་དུ་ཡོད་རེད། ཨ་ནི་ཁོ་ད་ལྟ་མིད་པ་ནང་ལོགས་ལ་བཏང་རྒྱུ་ཡིན་ཙང་མིད་རྒྱུ་རེད་རེད་བ། ཁོ་བྱ་ཚིག་ཆགས་ཚར་རེད་བ། ཟ་མ་མིད་ཚར་སོང་། ད་ཁོ་ཁ་ལག་ནང་ཁ་ནང་ཡོད་རྒྱུ་ཁ་ལག་འདི་ཨ་ནི་ད་གིན་མིད་རྒྱུ་རེད། ཁོ་ཁ་ནང་བསྡད་ཡོད་རེད། ད་ཁོས་མིད་ཚར་སོང་ཟེར་ན་མིད་པ་ནང་བཏང་ཚར་སོང་ཟེར་ན་ཁོ་བྱ་ཚིག་ཆགས་ཚར་རེད་བ། ད་མིང་ཚིག་གི་དམིགས་པ་དེ་ག་རེ་ཡོད་ན་མིད་པ། མིད་པ། ང་རང་ཚོ་ནམ་རྒྱུན་གྱི་ཁ་ལག་འགྲོ་སའི་གི་འདི་ལ་མིད་པ་ལབ་ཡ་མིང་ཅིག་རེད་བ། འདི་མིང་ཚིག་རེད་བ། ཁྱུར་མིད། ཁྱུར་མིད་ལབ་ན་ག་རེ། ཁ་ལག་དེ་ཚོ་སོ་བཅད་མ་བརྒྱབ་པ་བྱས། ཨ་ནི་ཤ་དང་ད་ག་རེ་ཁ་ལག་ག་རེ་འདྲེས་ཏེ་ག་རེ་ཟ་བས་ནས་སོ་མ་བརྒྱབ་ཁ་ཐུག་མ་མིད་པ་བཏང་བྱས་འདི་ལ་ཁྱུར་མིད་ལབ་རེད་བ། ཁོ་མིང་ཚིག་རེད་བ། མིད་པ་ཆུས་ལབ་ན། ད་མིད་པ་ཆུས་རེད་ལབ་ན་ག་འདྲ་ཞིག་གོ་ས་རེད། ད་དཔེར་ན་རེད་བ། སེམས་པ་མ་སྐྱིད་པ་བྱས་རེད་བ། སོ་སོ་སེམས་པ་སྐྱིད་པོ་མེད་པ་བྱས། དཀའ་ངལ་ཤུགས་ཆེན་པོ་བྱུང་ཡོང་དུས་ཙམ་པ་ལ་རང་བཞིན་གྱིས་བསམ་བློ་དེ་ག་པར་འགྲོ་གི་འདུག་ན་སོ་སོ་མིད་པ་སྒང་འགྲོ་གི་རེད་བ། མིད་པ་དེ་འགྲོ་གི་ཙམ་པ་མིད་པ་དེ་གཅུ་རི་ཐེབས་ཀྱི་རེད་བ། མིད་པ་ཟུག་རྒྱག་ཡིན་ཟེར་རོ། མིད་པ་དེ་འགག་དེ་ངེས་ཟེར་རོ། དེ་འདྲའི་ཁྱད་མཚར་ཅིག་གི་ཚོར་བ་སླེབས་ཀྱི་ཡོད་རེད་ད། འོ་ད་སེམས་པ་མ་སྐྱིད་པའི་སྐབས་སུ་ལ་རེད་ད། སེམས་པ་སེམས་ཁྲལ་ཡོད་པའི་སྐབས་སུ་ན་ཨ་ནི་སོ་སོ་ལ་ཡ་དེ་གི་དཀའ་ངལ་ཤུགས་ཆེན་པོ་སྤྲད་ཡོང་ཙམ་པ་ལ་ཚོར་བ་དེ་ག་དུས་སླེབས་ཀྱི་ག་པར་སླེབས་ཀྱི་འདུག་ལབ་ན་དང་པོ་དེ་ལ་མིད་པ་ནང་སླེབས་ཀྱི་རེད་བ། མིད་པའི་གི་ཨ་ནི་བྱ་བ་དེ་ག་འདྲ་རེད་ན་གཅུ་རི་རྒྱག་རྒྱུ་རེད་བ། ན་ཟུག་མང་པོ་བཏང་དེ་ངེས་རེད། འོ་དེ་འདྲས་ཀྱི་ཚོར་བ་སླེབས་དགོས། འདི་ལ་ཡ་སེམས་པ་མ་སྐྱིད་པའི་སྐབས་སུ་ང་མིད་པ་ཆུ་གི་འདུག་ལབ་ཀྱི་འདུག་འོ་དེ་རྒྱུ་མཚན་དེ་རེད། མིད་པ་དེ་མིང་ཚིག་རེད་བ། ད་བྱ་ཚིག་ཐུབ་ལབ་དེ་ལས་ཚིག་རྗེས་མཐུན་པ་རེད་བ། ལས་འགན་ལེགས་པར་སྒྲུབ་ཐུབ་ཟེར། ཨ་ནི་ཐ་ཆུ་མི་ཐུབ་པ་ལས་ཚིག་རྗེས་མཐུན་པ་ས་ང་ཚང་མ་ང་ཚོ་ལ་ངོ་སྤྲོད་བྱེད་ས་ཡིན་པ། དེ་ཙང་ལས་འགན་ཡག་པོ་ཅིག་སྒྲུབ་དགོས་ཀྱི་རེད། སྒྲུབ་ཐུབ་ཀྱི་རེད་རེད་བ། ཡར་མགྱོགས་ཐུབ། ཡར་བཀྱག་ཐུབ་ཀྱི་རེད། དཀའ་སྡུག་མྱོང་ཐུབ། དཀའ་ལས་རྒྱག་ཐུབ་ཀྱི་རེད། དེ་ཚང་མ་བྱ་ཚིག་རེད་བ། ད་མིང་ཚིག་འདི་ནང་ལོགས་ལ་ཐུབ་ཆེན་ལབ། ཐུབ་ཆེན་ལབ་ན་ཐུབ་ཆེན་པོ་རེད་བ། ཅ་ལག་ག་རེ་ཡིན་ན་ཁོ་འདི་དཔེ་ཆ་ལ་ཐུབ་ཆེན་པོ་ཡོད་རེད་ལབ་ན་ཁོ་མིང་ཚིག་བི་བཏང་ཡ་འདུག་བ། ཐུབ་འདི། ཤཱཀྱ་ཐུབ་པ་བཅོམ་ལྡན་འདས། སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་རེད་བ། ཤཱཀྱ་ཐུབ་པ། ཐུབ་བསྟན་རེད་བ། མིའི་མིང་རེད་བ། ཐུབ་བསྟན། འོ་ད་འདི་མང་ཚང་མིང་ཚིག་རེད། ཐུབ་འདི་ཕ་ཡི་བྱ་ཚིག་རེད་བ། ད་ཐ་མ་དེར་ད་བྱ་ཚིག་འགྲོ་དེ་རེད། འགྲོ། ཨའོ་ཀ་ར་ཏ་ཏྲ་ན་རོ་འགྲོ། ད་མིང་ཚིག་ཨའོ་ཀ་ར་ཏ་ཏྲ་ན་རོ་འགྲོ་རེད་བ། ད་ཤར་ཕྱོགས་སུ་འགྲོ་ལབ་པའི་སྐབས་སུ་ལ་ཁོ་ཕྱོགས་སྟོན་གྱི་འདུག་བ། ཕྱོགས་ག་བ་ལ་འགྲོ་གི་འདུག་ཤར་ཕྱོགས་འགྲོ་གི་འདུག་བ། བྱས་ཙང་ཤར་ཕྱོགས་སུ་འགྲོ་ལ་དོན་གྱི་ཕྲད་རེད་བ། ཤར་ཕྱོགས་སུ་འགྲོ་རེད་བ། ཇ་འཐུང་དུ་འགྲོ། ད་ཁོ་ང་གཉིས་ཇ་འཐུང་ག་འགྲོ་ག་ཡ་ལ་ད་འོ་ད་འགྲོ་འགྲོ་བཞིན་པ། ཨའོ་ཀ་ར་ཏ་ཏྲ་ན་རོ་འགྲོ་ཚང་མ་ད་ལྟ་བ་དང་འདིར་ད་འགྲོ་བཞིན་པ། རེད་བ། འགྲོ་ཚར་བས་ན་ཕྱིན་ནི་རེད་བ། ཕ་ཡ་ཙ་གི་ཕྱིན་ཕྱིན། ད་ལྟ་ཚར་ཡ་མ་རེད། འགྲོ་བཞིན་པ་རེད། ལམ་ཁར་འགྲོ་བསྡད་རེད། ཇ་འཐུང་ཁར་འགྲོ་བསྡད་རེད། འོ་འགྲོ། དཀའ་ལས་རྒྱག་ཏུ་འགྲོ། ད་ང་རང་ཚོ་དཀའ་ལས་རྒྱག་གར་འགྲོ་དགོས་རེད་ཟེར་ན་མ་འོངས་པ་དང་ད་ལྟ་བ་ལ་འགྲོ། འདས་པ་ལ་ཕྱིན་རེད་བ། འོ་འདུག་སེ། ད་མིང་ཚིག་གི་འགྲོ་དེ་ག་རེ་ལབ་ན་དུས་གསུམ་དབྱེ་བ་ཕྱེ་ཡ་ཡོད་མ་རེད། ཁོ་ལ་ད་ལྟ་བ་དང་མ་འོངས་པ་དང་འདས་པ་ཡོད་མ་རེད། རེད་བ། འགྲོ་སྟབས་བདེ། ད་སྟབས་བདེ་བོ་ཅིག་ཡོད་ན་ང་ཚོ་འགྲོ་ཤག་གོ་ལབ་ན་འགྲོ་སྟབས་བདེ་ར། ང་ཚོ་འགྲོ་བདེ་བོ་ཅིག་སྟབས་བདེ་བོ་ཅིག་ག་རི་མོ་ཡག་པོ་ཅིག་རག་ན་ང་ཚོ་གདམ་ས་འགྲོ་ཤག་གོ་ལབ་ན་འགྲོ་སྟབས་བདེ་ར། སྟབས་བདེ་བོ་བྱུང་ན་འགྲོ་ཤེས་ར། འགྲོ་གྲོན་ལབ་ན་འགྲོ་སོང་བཏང་ཡ་དེ་ལ་ར། ད་འདི་ང་ཚོ་དམིགས་བསལ་གྱི་བྱ་ཚིག་དབྱེ་བ་ཕྱེ་ཡ་ཡོད་མ་རེད། དུས་གསུམ་དབྱེ་བ་ཕྱེ་ཡ་ཡོད་མ་རེད། འགྲོ་གྲོན། འགྲོ་གྲོན་ལབ་ན་འགྲོ་སོང་བཏང་ཡ། འོ་ཡ། ཨ་ནི་འགྲོ་ཕན། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་ཐོགས་པ་དེ་ལ་འགྲོ་ཕན་རེད་བ། ད་འདི་ཚང་མ་མིང་ཚིག་ཆགས་བསྡད་ཡོད་རེད་བ། བྱས་ཙང་ང་ཚོ་གི་དེ་རིང་སློབ་ཚན་འདིའི་ནང་ལོགས་ལ་ཡ་ཁྱེད་རང་ཚོ་ལ་བྱ་ཚིག་དང་མིང་ཚིག་གཟུགས་གཅིག་པ་རེད། དོན་དག་ལོགས་ཀ་སྒྲ་ལོགས་ཀ་འོ་དེ་འདྲས་ཀྱི་ངོ་སྤྲོད་བྱས་ཡོད་རེད་བ། ད་སྤྱིར་བཏང་འདི་ད་ལྟ་ནི་གསུམ་བཞི་མ་ཞིག་ངོ་སྤྲོད་བྱས་ཡོད་མ་རེད། དེ་ནི་སྔོན་ལ་མང་པོ་ཟེར་བ། འདི་ནང་ལོགས་རེད་བ། འདི་གཟིགས་པ་ན། དེ་ཅི་ཟེར་བ། འོ་དེ་འདི་ནང་ལ་ད་ངས་མིང་ཟུར་འདོན་ཁ་ཤས་བྱས་ཡོད་རེད་བ། ད་ཁྱེད་རང་ཚོ་ག་རེ་བྱས་རེད། འདི་ཚོ་ལ་ཟུར་འདོན་བྱས་མེད་རྒྱུ་འདི་ནང་ལོགས་ནས་འཚོལ་ནས་ཨ་ནི་ག་འདྲས་རག་གི་འདུག་དོན་དག་ག་འདྲས་གོ་བ་ལེན་གི་འདུག་བྱ་ཚིག་ལ་ག་འདྲས་ལབ་གི་འདུག་མིང་ཚིག་ལ་ག་འདྲས་ལབ་གི་འདུག་འདི་གོ་བ་ལེན་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད་བསམ་གི་འདུག་རོ། བྱས་ཙང་འདི་འདྲས་ཀྱི་སྦྱོང་བརྡར་གནང་རོགས་གནང་ཞུ་ཡ་ཡིན། ད་ག་རང་ཐུགས་རྗེ་གནང་།